དེ་ནི་གལ་ཆེ་ཤོས་དེ་ཞོགས་ཀས་དགོང་དག་ཀུན་སློང་བཅོས་ཡ་དང་ལྷ་དང་བླ་མ་ལ་གསོལ་བ་བཏབ་ཡ། ཀུན་སློང་བཅོས་ཟེར་དུས་སྐབས་ལ་མ་ཎི་ཚིག་གཅིག་འདོན་པ་ཡིན་ན་ཡང་དེའི་ཕན་ཡོན་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པ་རུ་བྱེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་མ་ཎི་འདོན་གྱི་ཡོད་བསམ་པ་རུ་བྱེད། ངས་མ་ཎི་འདོན་པའི་ཕན་ཡོན་དེ་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཟེར། སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཟེར་ལབ་དུས་སྐབས་ལ། སེམས་ཅན་ཚང་མས་བགོ་བཤའ་བརྒྱབ་སོང་ན་སོ་སོའི་རྩ་ནས་ཕན་ཡོན་ཉུང་རུ་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། སེམས་ཅན་ཐམས་ཅད་ལ་བགོ་བཤའ་བརྒྱབ་པ་ཡིན་ན་སེམས་ཅན་ཐམས་ཅད་ལ་དགོས་པའི་ཕན་ཡོན་ཡང་བསྐྱར་ཐོབ་ཀྱི་རེད། དེ་ཞེ་པོ་ཅིག་ཁེ་བཟང་ཡོད་རེད། ཅ་ལག་ར་བ་ཅིག་ཡིན་ན་མི་གང་ག་ལ་བགོ་བཤའ་བརྒྱབ་ན་ཉུང་འགྲོ་གི་རེད་ཟེར་རེད་བ། བསོད་ནམས་དང་དགེ་བ་ཟེར་ཡ་དེ་འདྲས་མ་རེད། མི་ལ་བགོ་བཤའ་བརྒྱབ་པ་ཡིན་ན་མང་འགྲོ་གི་རེད། ཅི་ཙམ་བགོ་བཤའ་བརྒྱབ་ཐུབ་པ་ཡིན་ན་དེ་ཙམ་གྱིས་མང་འགྲོ་གི་རེད། འོ་དེ་འདྲས་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་རས་བསྒོམ། ཨ་ནི་གསོལ་བ་བཏབ། ཞོགས་ཀས་ཡར་ལངས་དུས་ཡིན་ནའི་རེད། དགོང་དག་མར་ཉལ་དུས་ཡིན་ནའི་རེད། སྐྱེ་བ་ནས་ཚེ་རབས་ཀུན་ཏུ་རྗེས་སུ་བཟུང་ཡག་གི་གསོལ་བ་བཏབ། ཨ་ནི་དེ་མ་ཡིན་པའི་རང་རང་སོ་སོའི་ཆོས་མཐུན་གྱི་མངོན་འདོད་ག་རེ་ཡོད་པ་ཡིན་ནའི་གསོལ་བ་བཏབ། འོ་འདུག་སེ་བྱས་པ་ཡིན་ན་ཨ་ནི་མི་ཚེ་དོན་དང་ལྡན་པ་ཞིག་ཆགས་ཀྱི་རེད།